ཨོ་ཀེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་སྐལ་བཟང་ནས་ད་ལྟ་བརྙན་ཐུང་ཉི་མ་གཅིག་གཉིས་ཅིག་བརྙན་ཐུང་བཟོ་ཡ་རག་མ་སོང་། ཁ་ཅིག་ལ་ཏིས་ཅིག་དེང་སང་ངེད་ཀྱིས་རྣམ་པ་ཚོ་ལ་ཡང་གསལ་བསྒྲགས་བྱས་ཅིག་ལ་དེང་སང་ངེད་ཀྱིས་ད་ལྟ་དྲ་རྒྱའི་གི་བརྒྱུད་ལམ་ཐོག་ནས་ཨ་ནི་སྤུ་གུ་དེ་ཚོ་ལ་ཡི་གེ་བསླབ་ཀྱི་ཡོད། དམིགས་བསལ་གྱི་དང་ཕྱི་རྒྱལ་བཞུགས་མཁན་སྤུ་གུ་ཁོ་རང་ཚོ་ཨ་ནི་བོད་ཡིག་ཀ་ཁ་མ་གཏོགས་མ་ཤེས་མཁན་དེ་འདྲའི་རིགས་ཅིག་ད་རྨང་གཞི་ནས་འདུག་ཟིན་ངས་བསླབ་པའི་འགོ་བཙུགས་ཡོད་རོ། ཨ་ནི་འོ་འདི་ལ་ཏིས་ཅིག་དུས་ཚོད་མང་པོ་འགྲོ་ཅིག་འགྲོ་སོང་རོ། བརྙན་ཐུང་བཟོ་ཡ་རག་མ་སོང་། ད་དེ་རིང་ངེད་ཀྱིས་བརྙན་ཐུང་ཅིག་བཟོ་དགོས་བསམ་སོང་རོ། འདི་ད་དམིགས་བསལ་གྱི་ང་ཚོ་ཕྱི་ལོགས་ལ་ཐག་རིང་པོ་འགྲོ་དེ་འདྲ་གལ་ཆེ་མེད། ཨ་ནི་ང་ཚོའི་གི་ད་ཉེ་འགྲམ་ལ་ཡོད་པའི་ད་པེ་ར་གླའི་ཌིང་བབས་ས་ཡོད་ན་མེད་ནས་ད་ཡུལ་སྐོར་སྤྲོ་འཆམ་པ་དེ་ལ་སླེབས་དགོས་ཡས་ཀྱི་དགོས་པ་རྒྱུ་མཚན་གཙོ་བོ་འདི་ཨ་ནི་ང་རང་ཚོ་དེ་ལ་པེ་ར་གླའི་ཌིང་དང་མཉམ་དུ་ཨ་ནི་ཁོར་ཡུག་དེ་ཚོ་སྐྱིད་པོ་ཡོད་དུས་སྐབས་སུ་ལ་ཨ་ནི་མང་པོ་ཅིག་སླེབས་བསྡད་ཡོད་རེད། ཉེ་ཆར་རང་ད་ལྟ་ཧི་མ་ཅལ་གཞུང་གིས་ཨ་ནི་གསལ་བསྒྲགས་ག་རེ་བྱས་སོང་ལབ་པ་ཡིན་ན། ད་ཡུལ་སྐོར་སྤྲོ་འཆམ་པ་སུ་ཡོང་ནས་ཨ་ནི་ཡོང་ཆོག་གི་ཡོད། ཨ་ནི་མི་དེ་ལ་ད་ལྟ་ན་ཚ་ཡོད་མེད་ཀྱི་ཅིག་གི་ཤོག་གུ་དང་དེ་འདྲ་གལ་ཁུ་ཅིག་དགོས་མེད་ལབ་ནས་ལབ་དུས་སྐབས་སུ་ཁ་སང་ཉི་མ་གཉིས་འགྲོ་སོང་རོ། ཊུ་རི་སི་ད་ཡུལ་སྐོར་སྤྲོ་འཆམ་པ་ཊུ་རི་སི་ཧང་སང་མང་པོ་སླེབས་ཤག་རོ། སོང་ཙང་ད་དེ་རིང་གི་བརྙན་ཐུང་འདིའི་གི་ནང་ལོགས་ལ་ཕར་ཅིག་མཉམ་དུ་ལ་ཁྱོད་རང་ཚོ་ཚང་མ་མཉམ་དུ་ཨ་ནི་ཕར་འཁྱམ་ག་ཁྲིད། ཨ་ནི་ཕར་ལ་ག་གམ་སུ་འདུག་བས། ད་ལྟ་དེ་ཅིག་ད་ཅི་ཆར་པ་འདྲ་བོ་ཅིག་བརྒྱབ་སོང་རོ། ད་ད་ལྟ་ལྟ་ཆོག་རེད། ཕར་འགྲོ་རོ། ཨ་ནི་ངས་འདིའི་ནང་ལོགས་ལ་སྟོན་དགོས་བསམ་སོང་། ཨ་ནི་ཡོང་ཐུབ་པ་ཡིན་ན་ཁོ་རང་ཚོ་ཊུ་རི་སི་རྒྱ་གར་གཉིས་གསུམ་བཞི་ཅིག་ལ་ངས་སྐད་ཆ་དྲི་དགོས་བསམ་སོང་། ད་ཁྱོད་རང་ཚོ་རྒྱུན་རིང་པོ་ཅིག་ལ་ཨ་ནི་དེ་ལ་ས་ཆ་དེ་སླེབས་དུས་ཨ་ནི་ཚོར་བ་ག་འདྲ་བྱུང་སོང་། ཨ་ནི་ས་ཆ་དེ་ག་འདྲ་འདུག་ཨེ་ལབ་ནས་ཁྱུག་ཅིག་ངས་ཀྱི་སྐད་ཆ་དྲི་དགོས་བསམ་སོང་རོ། སྐད་ཆ་དེའི་ནང་ལོགས་ནས་བཤད་དགོས་བསམ་སོང་། ཨོ་ཁེ། ཨ་ནི་མཉམ་དུ་ད་ང་ཚོ་ནམ་རྒྱུན་དུ་ཨ་ནི་འདུག་བྱས་ནས་ད་དགོང་དག་ཆུ་ཚོད་4་པ་5་པ་དེ་བ་ལ་སྤྱིར་བཏང་ང་ཚོ་ནམ་རྒྱུན་ཇིམ་འགྲོ་གི་ཡོད། པར་དེ་བ་ཅིག་སྒོ་བརྒྱབ་སོང་། ཨ་ནི་འགྲོ་ཡ་བྱུང་མ་སོང་། ཨ་ནི་ང་ཚོ་ནམ་རྒྱུན་དུ་བསྡད་ས་ཨ་ནི་ཡོད་ནས་མེད་ནས་ཨ་ནི་ད་ལྟ་མུ་སཱ་ཕིར་ཀེ་ཧྥེ་འོ་འདི་ལ་འདུག་སེ་བསྡད་ཀྱི་ཡོད། ཨ་ནི་འོ་འདི་ལ་ངས་ཁྱུག་ཅིག་རྣམ་པ་ཚོ་ལ་ཁྲིད་དགོས། ཨ་ནི་ཁོ་རང་མཉམ་དུ་ཁྱུག་ཅིག་སྐད་ཆ་བཤད་རོ། སྤྱིར་བཏང་ཁོ་བ་ཅིག་ད་ལྟ་སྔོན་མ་ངེད་ཀྱི་ཨིན་ཊར་བིའུ་བྱེད་ས་ཡིན་རོ། ཁོ་རང་ང་ཅིག་སྐད་ཆ་བཤད་ཕྱིན་ཡིན་ནའི་ལས་ཕ་དེ་ཅིག་གི་བསྡད་ས་དེ་ཟ་ཡ་བཏུང་ཡ་གཅིག་པོ་མ་རེད། ད་ཁོར་ཡུག་དེ་དཔེ་སྐྱིད་པོ་ཡོད་ར། ཨ་ནི་མི་ཁོ་རང་ཡག་པོ་ཡོད་རོ། ཨ་ནི་སྤྱིར་བཏང་ནི་གོང་ལ་བསྡུར་བ་ཡིན་ན་ནམ་རྒྱུན་གྱི་ཀེ་ཧྥེ་གཞན་པ་ལ་དཔག་པའི་ཁོ་རང་གོང་དེ་ཏག་ཏག་འདྲ་བོ་ཞིག་མཐོང་གི་འདུག་ཨ་ནི་སར་བིས་དང་དེ་ཚོ་ཧང་སང་ཡག་པོ་ཡོད་རེད། རྣམ་པ་ཚོ་ཕེབས་རོགས་བྱེད། མཇུག་མ་སྦིར་དེ་བ་སླེབས་པ་ཡིན་ན་མུ་སཱ་ཕིར་ཀེ་ཧྥེ་ལ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་ལབ་ནས་ངས་ཞུ་ཡ་ཡིན། ལགས་སོ། ཨ་ནི་བརྙན་ཐུང་དེ་མུ་མཐུད་ཟེར་བྱེད། ཨོ་གཅིག་ལས་ཤག་ཁོ་རང་ཚོ་གི་ད་ལྟ་མུ་སཱ་ཕིར་ཀེ་ཧྥེ་ཁོ་རང་ཚོ་གི་ད་ལྟ་མིན་ཊི་ཨའི་སི་ཊི་ལབ་ཡོད་རེད། འོ་འདི་སྐད་གྲགས་ཞུ་ཡོད་རེད། འོ་འདི་འདོན་ཡ་དྲན་པ་མ་བརྗེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཨོ་ཁེ། ད་ང་ད་ལྟ་ལེན་ཌིང་སའིཊ་ལ་འདུག་སེ་བསྡད་ཡོད། ང་ད་ལྟ་མི་ཞེ་དྲག་སླེབས་མི་འདུག་ད་ཅི་ཆར་པ་བརྒྱབ་སོང་། ཨ་ནི་དེ་པེ་ར་གླའི་ཌིང་ད་ལྟ་ཁ་ཤས་ཅིག་ད་ལྟ་འཕུར་ཚར་སོང་། ཨ་ནི་མི་ཞེ་དྲག་མི་འདུག་ར། ངས་ཡང་མི་ཐུག་པ་ཡིན་ན་ངས་ཁོང་ཚོ་ལ་སྐད་ཆ་དྲི་དགོས་བསམ་སོང་། ཨ་ནི་ཁྱོད་ཚོ་ད་ལྟ་རྒྱུན་རིང་པོ་རྗེས་ལ་ཨ་ནི་དེར་སླེབས་རེད། ཚོར་བ་གང་འདྲ་འདུག་ཟེར་ལབ་མི་འདུག་ད་ལྟ་དེ་མོ་ཊ་མང་པོ་བཀག་འདུག་ད་དེ་ལ་རྣམ་པ་ཚོ་དེ་གཟིགས་པ་ཡིན་ན་མོ་ཊ་མང་པོ་ཡོད། ཡིན་ནའི་མི་ཞེ་དྲག་མཐོང་ཡ་མི་འདུག་ཁོང་ཚོ་དེ་ལ་ཀིར་ཀིར་རྩེ་བསྡད་ཤག When the stars align with a certain mind, you can read the lines and you shall find a universal love, just one of a kind. Look up to the sky, let yourself unwind. Hey now, it's रजत बजाज, हम देहरादून से हैं। अब लॉकडाउन के बाद पहली बार इधर हिमाचल घूमने आए हैं और बरोट वैली एंजॉय किया हमने पहले, और हम यहाँ बीर आए हैं। और paragliding, it's awesome. मतलब मैं बता नहीं सकता जो एक्सपीरियंस है, ज़िंदगी में ज़रूर एक बार करना चाहिए। और बेस्ट गाइड यहाँ के लाला भैया, आप उनसे कांटेक्ट करो और पैराग्लाइडिंग करो, आपको मज़ा ही आ जाएगा। It's a beautiful place really. Thank you. मेरा नाम रीशल है, मैं पंजाब से आया हूँ, अमृतसर से। और मेरा यहाँ पे बीर में अपना एक्सपीरियंस पैराग्लाइडिंग का बहुत अच्छा था। और लॉकडाउन के बाद मैं पहली बार घूमने आया हूँ, 6-7 महीने के बाद। और मेरा जो ग्लाइडर के वो थे पायलट, वो बहुत अच्छे भैया थे। बहुत उन्होंने आराम से मेरे को समझाया और अच्छी लैंडिंग करवाई। गुड एक्सपीरियंस है यहाँ पे आना, ये अच्छी जगह है घूमने फिरने के लिए। एक्सपीरियंस कैसा रहा आपका? भाई, मज़ा आ गया तो। कहाँ से हो? फुल। देहरादून से। देहरादून से। हाँ। नाम? मनीष। अच्छा, सही है जगह। हाँ, बहुत बढ़िया। ठीक है, thank you. कैसा लगा भाई? बहुत बढ़िया लगा, अमेजिंग। कहाँ से हो आप? मैं चंडीगढ़ से। चंडीगढ़ से। Once in a lifetime experience, loved it. Thank you. ད་ང་ཚོ་ད་ལྟ་ཕར་ལ་རྒྱ་ཁ་ཤས་ཤིག་ང་ཚོ་སྐད་ཆ་བཤད་ས་ཡང་ཁ་ཤས་ཡང་ངོ་ཚ་ངེས་འགྲོ་བྱེད་འདུག་ར། ཨ་ནི་མི་གཉིས་གསུམ་ཞིག་སྐད་ཆ་བཤད་ས་ར། ཨ་ནི་ང་ད་ལྟ་མུ་སཱ་ཕིར་ཀེ་ཧྥེ་ལ་ཡོད། अपना गौरव भाई, कुछ बोलना चाहते हो मेरे ऑडियंस को? आप जब भी बीर आइएगा, ज़रूर आइएगा। हाँ, ये मेन चीज़ बोल दिया एक बात में। और यहाँ बैठा है अपना गोपी जी। हेलो। कैसे हो? Chicken dinner, PUBG. गोपी हर time chicken dinner खाता है और हमें परोंठा देता है। मज़ाक किया। ཨོ་ཁེ། ང་ད་ལྟ་ག་ལེ་ག་སོ། ཨ་ནི་ཁོང་ཚོ་གི་ད་ལྟ་ཟ་ཁང་ནང་ད་mint ice tea ཞིམ་པོ་དཔེ། गौरव, एक मेरे को mint ice tea कर देना। ཨ་ནི་འོ་འདི་ཡག་པོ་དཔེ་ཡོད་རེད། རྣམ་པ་ཚོ་རྗེས་མ་སླེབས་པ་ཡིན་ན་ཨ་ནི་mint ice tea། ཨ་ནི་ཁོ་རང་ཚོ་པོ་རོན་ཊ་དང་ཆ་ཚང་ཞིམ་པོ་ཡོད་རེད་ཡ། ཨ་ནི་བིའུ་ཨེ་འདྲ་འདྲ་བོ་ཞིག་རེད། དེ་ནི་མ་དེ་འདྲ་འདྲ་བོ་ཞིག་ཡོད་རེད། ཨ་ནི་ཁོང་ཚོ་གིས་ད་ལྟ་mint ice tea བཟོ་གི་ཡོད་རེད། mint ice tea ཁོང་ཚོ་གིས་ད་ལྟ་mint ཅིག་དང་འོ་འདི་ཞིང་ཁ་ཁོ་རང་ནས་བསྡུས་ཡོད་རེད། དེ། क्या तोड़ रहे हो? Mint. Mint. अच्छा, अच्छा। सही है, फ्रेश फ्रेश मिलेगा ना? फ्रेश। मिंट तोड़ना, दूसरा कुछ मत तोड़ना। नहीं, नहीं। འོ་འདི་རེད། ཁོང་ཚོ་གིས་དེ་ལ་ཨ་ནི་mint བླུག་ཡས་ལ་ཁོ་རང་ཚོ་ཞིང་ཁ་ཁོ་རང་ལ་བཏབ་བཞག་ཡོད་རེད། འདི་ང་ཚོ་གི་རྒྱབ་ལ་ལྟ་ན་དེ་ཚང་མ་ཞིང་ཁ་རེད། དེ་ཞིང་ཁ་ཡོད་སྐྱིད་ཏོག་གོ། ཨ་ནི་ལེན་ཌིང་ག་པར་ཡོད་ལབ་ན། ལེན་ཌིང་འདི་ཁ་ཐུག་ཁོ་ར་འདི་བ་དེ་ལ་ཡོད། ལེན་ཌིང་སའིཌ་ཡོད་རེད། ཨ་ནི་པེ་ར་ག་ལའི་ཌིང་འཕུར་ས་འདི་འདི་རི་ག་ལ་རེད། བི་ལིང་ག་ལགས་སོ། ཨ་ནི་ཚང་མ་mint ice tea taste བྱེད་རོགས། ག་འདྲ་འདུག་ལྟ་རོགས། ང་ཚོ་ནམ་རྒྱུན་དུས་ཚོད་སྟོང་པ་རག་དུས་མང་ཆེ་བ་ཅིག་དེར་སླེབས་ཀྱི་ཡོད་རོགས། ལྷོད་ལྷོད་འགྲོ་ཞོར་བསྡད་ས་ཏིས་ཅིག་ཨ་ནི་མི་འདི་ཡག་པོ་ཡོད་རོགས་ཡ། འདྲ་རེད། In a Milky Way. It's passing so fast that you'll miss it if you blink. So now watch out. There's a billion stars right on the brink of now. ཨོ་ཁེ། ད་ཁོང་ཚོ་ག་ཅི་mint ice tea རེད། འདི་mint ice tea། mint འདི་ད་ལྟ་ཁོང་ཚོ་ད་ཅི་ཕར་ཕྱོགས་ནས་བརྐོས་སོང་ཨ། ད་ངེད་ཀྱིས་བྲོ་བ་ལྟ་དགོས་ར། mint ice tea། ཨ་མ་གི། ཁྱོད་རང་ཚོ་དཀའ་ལས་ཁག་གི་འདུག་དཀའ་ལས་ཁག་ཚད་པ་ཚ་བྱེད་ཀྱི་འདུག་འོ་དེ་དུས་འདི་བཏུང་འདུག་ར། ཡ་ཡ་གྲང་སེང་བྱས་ཇོ། ཨ་མ་ཡོད་ཞིམ་པོ་འདུག बहुत बढ़िया है। आहा। Oh, if only we could understand the breath. It's possible that we may never know the depth. Hey now, it's passing so fast that you'll miss it if you blink. So now watch out. ཨོ་ཁེ། ལགས་སོ། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་འདིར་མཚམས་བཞག་བྱས། ཨ་ནི་ང་རང་གི་བསམ་དོན་ནང་བཞིན་གྱི་ཨ་ནི་མི་ཁ་ཤས་ཅིག་ལ་འདུག་སེ་སྐད་ཆ་བཤད་བཅུག་ཡིན། ཁོ་རང་ཚོས་བཤད་སོང་། མི་རིགས་གཅིག་ཡང་ངོ་ཚ་སྣང་བྱེད་ཀྱི་འདུག་ཨ་ནི་ངས་ཁོ་རང་ཚོ་སྐད་ཆ་བཤད་ཐུབ་ས་མ་རེད་ལབ་སོང་། ཨ་ནི་ངས་ཀྱི་དམིགས་བསལ་གྱི་དེ་འདྲའི་ཞིབ་ཞིབ་ལབ་མེད་རོ། ང་ཚོ་ད་ལྟ་བསྡད་ས་དེ་མུ་ས་ཕིར་ལ་བསྡད་ཡོད། དེ་རིང་བརྙན་ཐུང་འདི་འདིར་མཚམས་བཞག་ཡིན། རྗེས་ཀྱི་བརྙན་ཐུང་འདིའི་ནང་ལ་ང་དམིགས་བསལ་གྱི་ད་ལྟ་གསལ་བསྒྲགས་ཅིག་བྱས་ཡོད། གསལ་བསྒྲགས་གལ་ཆེན་པོ་ཅིག་འདི་ད་པྲོ་ཇེཀ་འདྲ་བོ་ཆགས་ཀྱི་འདུག་ར། ང་ཚོ་གི་ལས་གཞི་ལབ་ཡོད་ར། ལས་གཞི་འདྲ་བོ་ཅིག་ཆགས་ཀྱི་འདུག་འདི་ལ་ད་ལྟ་ཚང་མས་ཀྱི་རྒྱབ་སྐྱོར་དགོས་འདུག་ཨ་ནི་ང་རང་ཡིད་ཆེས་ཡོད། ཚང་མས་ཀྱི་རྒྱབ་སྐྱོར་བྱས་ཡིན་པ་རེད། ལས་གཞི་འདི་ག་རེ་ཡིན་པ་རྣམ་པ་ཚོ་ཧ་གོ་སྙིང་བྲོ་བ་ཡིན་ན་རྗེས་ཀྱི་བརྙན་ཐུང་འདི་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད། དེ་སྙིང་རྗེ་མོ་ཡོད། སྙིང་རྗེ་མོ་ཡོད་པ་གང་ཞིག་ལ་ཨ་ནི་ཚང་མ་ལ་ཅིག་འཛུལ་ཞུགས་ཡོད་པ་ཅིག་འབྲེལ་བ་ཡོད་རྒྱུ་ཅིག་ཡིན་རོ། ལགས་སོ། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་འདིར་མཚམས་བཞག་ཡ་བྱས། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱ་པར་བརྟན་ཐུབ་པ་དང་ཨ་ནི་བོད་ཀྱི་བདེན་མཐའ་ཨ་ནི་མགྱོགས་ནས་མྱུར་དུ་གསལ་ཐུབ་པ་ཨ་ནི་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཚང་མ་ལོ་ལ་ག་པར་བཞུགས་ཡོད་ན་ལྕགས་པོ་བཞུགས་རོགས་བྱེད་ལབ་ཡིན་རོ། བཀྲ་ཤིས་བདེ་ལེགས། འདི་མུ་ས་ཕིར་ཀེ་ཧྥེ་བྱས། འདི་རྒྱབ་ལ་ལྟ་ད། ཚང་མ་སྤང་རེད། འདི་ནི་མར་ཁ་ཐུག་སན་སེཊ་འཆར་འདུག་ཉི་མ་མར་ནུབ་རུ་འདུག་ར། ལགས་སོ། ཨ་ནི་ད་རང་མཚམས་བཞག་ཡིན། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།